ཅིག་ཆགས་འགྲོ་གི། ད་དེ་དེ་འདྲས་ཅིག་ཞུ་ཡས་བྱུང་སོང་། ཨ་ནི་དེ་དང་འཕྲོས་པའི་གི་སྤྱི་ཚོགས་སྒང་ལ་ད་ད་ལྟའི་གི་ཆ་ལ་ངས་སྐད་ཆ་གཅིག་བཤད་ཡས་ཅིག་ཡོད། ད་ད་ལྟ་ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ལ་རང་བཙན་ཟེར་མཁན་ཅིག་གིས་ད་སྔས་མ་ནས་ཐོན་པ་རེད། མི་ལ་རང་བཙན་ཟེར་དེ་སྔས་མ་ནས་ཡོད་པ་མི་གཅིག་གིས། སྔས་མ་འོས་བསྡུ་གི་གོང་དེ་མ་ད་གང་བྱས་སྲིད་སྐྱོང་སྤེན་པ་ཚེ་རིང་ཡར་སྐྱེས། སྲིད་སྐྱོང་སྤེན་པ་ཚེ་རིང་གི་གྲོགས་པོ་ཡོད་ན་མེད་ན་གཅིག་རེད། ད་གཙོ་ཆེ་ཤོས་དེ་ཁོ་རང་སུའི་གི་ཕྱོགས་གཏོགས་ཡིན་པ་དང་འདི་གལ་ཆེ་མ་རེད། ཁོ་རང་གིས་ག་རེ་བྱེད་ཀྱི་ཡོད་མེད་དེ་གལ་ཆེ་ཤོས་སོང་ཙང་། ཁོ་ད་ལྟ་སྤྱི་བཏང་གི་ཆ་ནས་བཤད་ཡོང་དུས་ལ་ང་ཚོས་ལྟ་ཡོང་དུས་ལ་ཏོག་ཙམ་སེམས་པ་ཐང་ཐང་མེད་པའི་གི་བཟོ་འདྲ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟའི་གི་དྲ་རྒྱ་ལྟ་ཡོང་དུས་ལ། ག་རེ་བྱས་ཟེར་ན་རྣམ་རྒྱལ་སྒྲོལ་དཀར་གི་དཀའ་ངལ་ཁོ་རང་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཡིན་པ་ཡིན་ན་ཁོ་ལམ་སྟོན་འདྲ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། རྣམ་རྒྱལ་སྒྲོལ་དཀར་པ་ཕ་ད་ལྟ་ལྷ་རྒྱ་རི་ཡིན་མིན་དང་ཅིག་ཁྱེད་རང་ཚོ་ལྟ་མཁན་ཡིན་ན་དཀའ་ངལ་གང་ཡང་འཕྲད་མ་རེད། ད་ཅི་ཤི་གཅིག་བྱས་ན་ལྟ་རེད་མ་རྣམ་རྒྱལ་སྒྲོལ་དཀར་དེ་འདྲ་གི་དཀའ་ངལ་གང་ཡང་ཡོད་མ་རེད། སུ་གཅིག་ལ་དཀའ་ངལ་ཡོད་མ་རེད། དཀའ་ངལ་ཡོད་པ་ཁྱེད་རང་རེད། མི་ལ་རང་བཙན་ཁྱེད་རང་རང་། ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཁྱེད་རང་གིས་དེ་ག་ཁྱེད་རང་གིས་བྱེད་དགོས་རེད། ཁྱེད་རང་ཤེས་རྒྱུ་དེ་ག་བྱས་བྱས་ད་གཟོད་གཞི་ནས་ཁྱེད་རང་གིས་དྲ་རྒྱའི་ཁ་ཡོང་བྱས་ནས་རྣམ་རྒྱལ་སྒྲོལ་མ་གི་པ་ཕ་འདི་མ་རེད་འདུག་ག་ཟེར་ཏེ་ཁྱེད་རང་གིས་དྲ་རྒྱའི་ཁ་མར་བཏོན་འཁྱེར་ཡོང་དགོས་རེད། རྣམ་རྒྱལ་སྒྲོལ་དཀར་པ་ཕ་སུ་དང་འབྲེལ་བ་ཡོད་མེད་དང་པ་ཕ་ལྷ་རྒྱ་རི་ཡིན་དང་མིན་དང་ལྷ་རྒྱ་རི་ཁྱིམ་རྒྱུད་དེ་སྲོང་བཙན་སྒམ་པོའི་གི་ཁྱིམ་རྒྱུད་ཡིན་དང་མིན་ཟེར་ནས་ཁྱེད་རང་གིས་འདྲ་མ་འདྲ་ཅིག་འགྲེལ་བཤད་རྒྱོབ་ཅིང་ཁྱེད་རང་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་མ་གཏོགས་སུ་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ག་རེ་ཟེར་ན། བོད་ནང་ལ་ད་ལྟ་བར་དུ་བོད་པའི་གི་ཡ་རབས་སྤྱོད་བཟང་དང་གཅིག་འཛམ་གླིང་གི་མིའི་གི་སོ་སོའི་གི་སྐྱེ་ཁུངས་ཤེས་མཁན་རྐྱང་རྐྱང་ཡོད་རེད། དེ་བྱས་ཙང་། མི་ལ་སྐྱེ་ཁུངས་མེད་ན་སྤྲེའུ་དང་གཅིག་པ་རེད་ཟེར། སེམས་ཅན་སྤྲེའུ་འདུག་ག་ཤིང་ནགས་ཀྱི་སྤྲེའུ་དང་གཅིག་པ་ཟེར་གོ་རེད། སྐྱེ་ཁུངས་མེད་ན། ཁོ་ལ་དབྱེ་བ་ཡོད་མ་རེད་ཟེར་གོ་རེད། བྱས་ཙང་མི་སོ་སོ་སོ་སྐྱེ་ཁུངས་བྱས་བྱས་རྒྱུད་པ་དེད་ནས་ཡོང་ཡོད་རེད་ད་ལྟ་བར་དུ། ད་ཁོ་རང་གི་ཧུབ་སོ་ཁ་ལ་དཀའ་ངལ་འཕྲད་ནས་ད་ལྷ་རྒྱ་རི་གི་ཁྱིམ་རྒྱུད་དེ་སྲོང་བཙན་སྒམ་པོའི་གདུང་རྒྱུད་རེད་མི་འདུག་ཨ་ཟེར་འགྲོ་ད། ངས་བསམ་བཏང་དུས་ལ། དེ་མི་ལ་རང་བཙན་ལ་ཅིག་དཀའ་ངལ་ག་རེ་གི་ཐོག་ནས་དཀའ་ངལ་འཕྲད་ཡོད་ན་ག་རེ་ཐོག་ཡིན་མིན་མ་ཤེས། སྐད་ཆ་བཤད་སྟངས་ཡོངས་སུ་རྫོགས་པ་འགལ་བ་རྐྱང་རྐྱང་བྱས་བཤད་བསྡད་ཀྱི་འདུག་ག་དྲ་རྒྱའི་ཁ་ལ། དེ་ལས་ལྡོག་སྟེ་ལྷ་རྒྱ་རི་གི་ད་ལྟ་པ་ཕ་བཞུགས་ཡོད་མ་རེད། ཨ་མ་གཅིག་པུ་ད་ལྟ་བཞུགས་བསྡད་ཡོད་རེད། དེ་ལ་ཁོ་དཀའ་ངལ་འཕྲད་འདུག་ག་ད་དུང་བཤད་ཀྱི་འདུག་ག་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་གཅིག་པུ་མ་གཏོགས་དེ་ལ་ག་རེ་ཟེར། ཆབ་སྲིད་ལ་འབྲེལ་བ་བྱེད་ཀྱི་མི་འདུག་ཇུས་གཏོགས་བྱེད་ཀྱི་མི་འདུག་ཟེར། ཁྱེད་རང་ལྐུགས་རྟགས་བྱས་པ་གི་རྟགས་རེད། ཆབ་སྲིད་ལ་འབྲེལ་བ་ཆེ་ཐག་ཆོད་ལྷ་རྒྱ་རིའི་ཁྱིམ་རྒྱུད་ངོས་འཛིན་སྐྱབས་མགོན་རིན་པོ་ཆེ་གིས་ལྷ་རྒྱ་རི་གི་ཁྱིམ་རྒྱུད་དེ་ཡང་བསྐྱར་གསལ་སྟོན་ཅིག་གནང་བའི་རྐྱེན་གྱིས། རྒྱ་ནག་ལ་དཀའ་ངལ་ཤུགས་ཆེ་ཐག་ཆོད་འཕྲད་པ་རེད། ལྷ་རྒྱ་རི་ཁྱིམ་རྒྱུད། ག་རེ་བྱས་ལབ་པ་རྒྱལ་བ་སྐུ་ཕྲེང་13པ་ལ་སྡེ་པ་ལྷ་རྒྱ་རི་གི་སྲས་ཆུང་གིས་དམག་རྒྱོབ་བྱས་ནས་རྒྱ་འབུམ་སྒང་ལ་རྒྱ་མི་འབུམ་བསད་ནས་དེ་ལྷ་རྒྱ་རི་གི་སྲས་ཆུང་གཅིག་པུ་མ་གཏོགས་སྲོག་ཤོར་ཡོད་མ་རེད། དམག་སྤྱི་བཞིའི་ནང་ནས། དེ་མི་ལ་རང་བཙན་ཁྱེད་རང་གིས་དེ་ཚོ་ལྷ་རྒྱ་རི་ཁྱིམ་རྒྱུད་ཟེར་དེ་ཚོ་ད་ག་ད་ག་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་ཚོ་ཐག་རིང་པོ་འགྲོ་མི་དགོས། ཉེ་སའི་ཆ་ལ་ཁོ་རང་། ལྷ་རྒྱ་རི་སྲས་ཆུང་གིས་སྲོག་འབེན་ལ་བཙུགས་ནས་སྲོག་འབེན་ལ་དངོས་གནས་བཙུགས་པ་རེད། ད་སྲོག་བློས་བཏང་དངོས་གནས་བྱས་ནས། ཆུ་སྤྲེལ་དེ་གའི་ནང་ལ་ཁྱེད་རང་ཆ་ཚང་ལྟ་ཡ་ཡོད་རེད། ཉེ་བའི་ལོ་རྒྱུས་ནང་། དེ་ལས་ལྡོག་སྟེ་ལམ་ཉེ་ཤོས་ལྷ་རྒྱ་རི་གི་ད་ལྟའི་གི་ཁྲི་ཆེན་19པ་གི་ད་ལྟའི་གི་ཁྲི་གདུང་རྒྱུད་དེ་ད་ལྟ་དེ་རེད། ད་ལྟ་ཡོད་པའི་གི་ཁྲི་ཆེན་དེ་ངོས་འཛིན་གནང་ཤོར། ད་ལྟ་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་གི་ལྷ་རྒྱ་རི་གི་དེ་ལྷ་རྒྱ་རི་གི་རྒྱུད་པ་ཡིན་ཟེར་ནས་ལྷ་རྒྱ་རི་གི་གདུང་རྒྱུད་ཅིག་ཡིན་པ་མ་གཏོགས་ལྷ་རྒྱ་རི་གི་ཁྲི་འཛིན་དེ་ཡིན་ཟེར་ནས་བཤད་ཀྱི་ཡོད་མ་རེད། ཁྱེད་རང་དེ་མགོ་ཚོས་མི་འདུག་ཁྲི་ལ་སུ་བསྡད་ཡོད་རེད། ཁྲི་འཛིན་སུས་ངོས་འཛིན་བྱས་ཡོད་རེད། ལྷག་པར་དུ་ཁྱེད་རང་གི་དེའི་ནང་ནས་དངོས་གནས་དྲང་གནས་ཀྱི་ངས་ཁྱེད་རང་ལ་ཐང་ཐང་མི་འདུག་ཟེར་ཞུ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ཁྱེད་རང་གི་སྐུ་མདུན་ལ་ཡིད་ཆེས་མེད་པའི་གི་སྐད་ཆ་བཤད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་ཚབས་ཇི་ལྟར་ཆེ་བའི་གི་སྐད་ཆ་རེད་བ། སྐྱབས་མགོན་རིན་པོ་ཆེ་སྐྱག་རྫུན་བཤད་པ་རེད་མདོག་མདོག་བཤད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་བཤད་བཞག་པ་ཙམ་རེད་ཟེར། ད་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་བཤད་བཞག་འདུག་ཟེར་ཡ་འདྲ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐྱག་རྫུན་བཤད་འདུག་ཟེར་གི་རེད་ད། འཛམ་གླིང་གི་མི་མང་གི་གོང་དུ་བཀུར་སའི་གི་གང་ཟག་ང་རང་ཚོ་བོད་པ་གཅིག་ཡོད་དོ་ཅོག་གི་རྦད་དེ་ཡིད་ཆེས་དང་བློས་འགེལ་བྱེད་སའི་གི་གང་ཟག་དེ་ལ་ཁྱེད་རང་གིས་སྐྱག་རྫུན་བཤད་འདུག་མདོག་མདོག་བཤད་འདུག་ད་རྡོག་རྡོག་ཁྱེད་རང་སྐད་ཆ་དང་དངོས་གནས་དྲང་གནས་འདུག་ད་ངས་ད་ལྟ་བྲག་ཁུར་ཉར་བསྡད་ཡོད། ཁྱེད་རང་གི་སྐད་ཆ་རེད། སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་ངོས་འཛིན་བྱས་བཞག་པ་རེད་ཟེར་གི་འདུག་ད་དེ་རིང་ངས་ཡང་ཅིག་ཁ་སང་རང་ཅིག་བཟོས་ཚར་འདུག་མི་ལ་རང་བཙན་འདི། ཁྱེད་རང་ཕོ་སྐྱེས་པ་ཁྱོག་པ་ཅིག་ད་ངོས་འཛིན་བྱེད་ཐུབ་ཐབས་མེད་པ་ཅིག་ཆགས་རེད། ག་རེ་བྱས་ལབ་ན་ཁྱེད་རང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཐོབ་སོང་ན་ཁྱོད་ཊི་བེཊ་སི་ཊར་སྒོ་རྒྱག་ཡིན་ཟེར་བཤད་རེད་བ། ད་ད་ལྟ་ཁྱོད་ཊི་བེཊ་སི་ཊར་ཟེར་དེ་ཁྱེད་ཅན་བཤད་འདུག་དེ་ནང་། གཏམ་སྔ་ཕྱི་མི་མཐུན་པ་ཆགས་པ་རེད་བ་ཁྱེད་རང་། བྱས་ཙང་ཁྱེད་རང་ལ་ཁྱིམ་རྒྱུད་མེད་ཡིན་ནས་ང་ཚོ་ད་ལྟ་བོད་ནང་ལ་ཁྱིམ་རྒྱུད་ཁྱིམ་རྒྱུད་ཁྱིམ་རྒྱུད་དེ་དཔེར་ན་ཐབས་སྐྱོ་ཤོས་ང་འགྲོ་ཅིག་ང་དཔེ་དམའ་པོ་ཞེ་པོ་རེད། ཅིག་ག་ང་ཅིག་སྐྱོ་ལ་སྐྱོ་ལ་སྔོན་མ་ཡེ་ཤེས་ཚང་གི་ཁྲལ་གཏོང་མཁན་ཅིག་པོ་རེད། ཡེ་ཤེས་ཀྱི་ཁྲལ་གཏོང་མཁན་ཅིག་ཁྲལ་པ་ཅིག་རེད། ཡེ་ཤེས་ལ་ཁྲལ་སྐྱོན་དེ་ངེད་ཀྱི་ཡེ་ཤེས་ཀྱི་གཡོག་པོ་ཆུང་ཆུང་ཅིག་ཡིན་ནས་ང་ལས་མི་རྒྱུད་ཡོད། དཔེར་ན་གླིང་སྒྲུང་སྐབས་ལ་ཇོ་ཡི་བསྟན་པ་བཤེས་གཉེན་གྱི་མི་རྒྱུད་ཡིན་ཟེར་ང་ལ་སྤོབས་པ་ཡོད། རིགས་རྒྱུད་དེ་ནས་ཡོང་གི་ཡོད། དངོས་གནས་དྲང་གནས་རེད། ཁྱེད་རང་ཅིག་བསམ་དང་ད་ཁྱེད་རང་ལ་རིགས་དེ་མི་འདུག་ཁྱེད་རང་པགས་པ་གང་ཡིན་མིན་ཁྱེད་རང་གིས་ཤེས་ཀྱི་ཡོད་ན་བསམ་བསམ་བྱས་རེད་ལ། ཁྱེད་རང་མི་ལ་ཡིད་ཆེས་མེད་རྒྱུ་ཆགས་འདུག་འདི་ག་རེ་ཟེར་ན་སོ་སོ་ལ་བསྟོད་ཡས་མེད་དུས་ལ་མི་ཚང་མ་གཅིག་པ་རེད་བསམ་པའི་གི་ཚོར་སྣང་འདྲ་ཅིག་ཡོད་ཀྱི་རེད་ཁྱེད་རང་ལ། བྱས་ཙང་ང་ཚོ་རིགས་རིམ་པས་རིམ་པས་བསྡད་ཡོང་རྒྱུ་གི་ད་དཔེར་ན་ས་སྐྱ་ཁྲི་ཆེན་ཟེར་ས་སྐྱ་ཁ་ས་སྐྱའི་སྐབས་ཀྱི་ས་སྐྱ་པཎྜི་ཏ་སྐབས་ནས་བྱས་ཡོང་ཤེས་རྒྱུ་རེད། ད་དེང་སང་ད་ཉེ་ཆར་རང་རྩོད་པ་མང་པོ་ཞེ་པོ་ཅིག་རྒྱག་གི་འདུག་ག་དཔེར་ན། གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་མི་རྒྱུད་དེ་ད་ལྟ་གཙང་དེ་མ་རེད། གཙང་དེ་ནས་དེ་ནས་མ་ལ་གཙང་ངམ་རིང་དེ་ནས་མ་རེད། དེ་མི་རྒྱུད་ཁོ་རང་ཚོ་མི་རྒྱུད་ཅིག་དེད་ཡོང་གི་ཡོད་རེད་དེ། ལྷ་ད་ལྟ་ཧོར་གཙང་འཇིགས་མེད་ཀྱི་དཔེ་ཨ་མདོ་ཕྱོགས་ནས་ཡིན་ཟེར་དེ་འདྲས་ཀྱི་ཁོ་རང་ཚོ་གི་བཤད་གི་འདུག་ལྷ་རྒྱ་རི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཡུམ་བརྟན་སྲས་ཡུམ་བརྟན་དང་འོད་སྲུང་གཉིས་ཀྱི་རིགས་རྒྱུད་དེ་སྟོད་ལ་དར་རེད། མངའ་རིས་ལ་དར་ཡོད་རེད། ཡུམ་བརྟན་གྱི་རིགས་རྒྱུད་དེ་སྨད་ལ་དར་ཡོད་རེད། འོད་སྲུང་གི་རིགས་རྒྱུད་དེ་སྟོད་ལ་དར་ཡོད་རེད། དེ་སྡེ་པ་ལྷ་རྒྱ་རི་ཟེར་དེ་རྦད་དེ་སྲོང་བཙན་སྒམ་པོ་འོད་སྲུང་གི་གདུང་རྒྱུད་དེ་ནས་རིམ་པས་རིམ་པས་རིམ་པས་རྦད་དེ་རེ་རེ་བྱས་རྩིས་ལེན་རྩིས་སྤྲོད་བྱས་ཡོང་ཤེས་རྒྱུ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཁྱེད་རང་ཧང་སང་ཡ་གཅིག་གང་ཡོད་མ་རེད་དེ། ཧོབ་སུ་ཁ་ཁྱེད་རང་བསམ་སྐུ་མདུན་ལ་རྔན་པ་འགྲོ་དེ་སྐུ་མདུན་སྐྱག་རྫུན་བཤད་བྱས་བཟོས་བཞག་རེད་ཟེར་དེ་འདྲས་ཀྱི་དོགས་པ་འགྲོ་བྱེད་འདུག་དེ་ཁྱེད་རང་ཚོས་ཁྱེད་རང་རང་གི་སྐྱོན་རེད། སྐྱོན་ཆེ་ཤོས་དེ་ཁྱེད་རང་ད་ཁྱེད་རང་ལ་དཀའ་ངལ་འཕྲད་རྒྱུ་དེ་དོན་དུ་ལབ་གི་འདུག་ལྷ་རྒྱ་རི་གི་ཨ་མ་མོ་རང་ཅི་ཞིག་ཅིག་འགྲོགས་ནས་བྱེད་དགོས་རེད། མ་ལྷ་རྒྱ་རི་གི་ད་ལྟ་ལྷ་རྒྱ་རི་ཡུམ་ཆེན་ད་ལྟ་ཕུན་ཚོགས་སྒྲོལ་དཀར་ལགས་ལ་དཀའ་ངལ་གང་ཡང་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དཀའ་ངལ་གང་ཡང་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་སུ་གཅིག་ལ་འཕྲད་ཀྱི་ཡོད་མ་རེད། ལྷ་རྒྱ་རི་གི་མཚན་སྙན་ཁྱེར་ཕྱིན་རྒྱུ་ལ། དཀའ་ངལ་ཆེ་ཤོས་དེ་རྒྱ་ནག་གཅིག་འཕྲད་དགོས་རེད། གཉིས་པ་དེ་ཁྱེད་རང་འཕྲད་འདུག་རྒྱ་ནག་ལ་འཕྲད་དགོས་ཡས་དེ་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་བདག་པོའི་གི་མི་རྒྱུད་ཆགས་བསྡད་ཡོད་རེད། དེ་རྒྱ་ནག་གུང་ཁྲན་ཏང་དང་ཁྱེད་རང་གཉིས་ཆ་ལ་མ་གཏོགས་དཀའ་ངལ་མེད་པ། ཁྱེད་རང་གཉིས་ཆ་གང་བྱས་ཞེ་པོ་ཅིག་དེ་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན་ཁྱེད་རང་གཉིས་ཆ་ཡོང་བྱས་ནས་གདུང་རྒྱུད་རྩད་གཅོད་བྱེད་དགོས་རེད། དངོས་གནས་དྲང་གནས་རེད། རྒྱ་ནག་གིས་ད་ལྟ་ད་དུང་ཁྱོད་རང་ནང་བཞིན་བཤད་དགོས་མ་རེད། རྒྱ་ནག་གིས་ངོས་འཛིན་བྱས་ཤག་ཤག་བྱེད་ཀྱི་ཡོད་རེད། རྒྱ་ནག་ག་རེ་བྱས་ཟེར་ན་རྒྱ་ནག་གི་བསམ་བློའི་ནང་ལ་མིའི་བསམ་བློ་ཡོད་རེད། མིའི་འགྲོ་སྟངས་ཤེས་དགོས་རེད། མིའི་གི་ཀུན་སྤྱོད་ཡོད་རེད། ཁྱེད་རང་ལ་མི་རྒྱུད་མེད་པའི་གི་རྐྱེན་གྱིས་ཁྱེད་རང་གིས་ད་ལྟ་སྐད་ཆ་འདི་ག་བཤད་ཀྱི་ཡོད་རེད། ལྷ་རྒྱ་རི་གི་གདུང་རྒྱུད་ཡིན་ན་མེད་ན་བསམ་དོགས་པ་འདུག་ཟེར་འགྲོ་དེ་ནས། ཧ་ལས་པ་རེད། ཁྱེད་རང་སྐད་ཆ་བ་དེ་འདྲ་བཤད་ཡ་ལ། ཁྱེད་རང་ཉེ་བའི་གི་ལོ་རྒྱུས་རང་ནང་ལོགས་ལ་ད་ལྟ་ལྷ་རྒྱ་རི་གི་ཁྱིམ་རྒྱུད་ལ་སྤུ་གུ་ག་ཚོད་ཡོད་མེད་ཁྱེད་རང་ཤེས་ཡ་མི་འདུག་ག་ཁྱེད་རང་མིག་མདུན་ལ་ཡོད་པ། ད་དུང་ལོ་སྟོང་ཕྲག་གི་ལོ་རྒྱུས་དེ་འདྲ་ཁྱེད་ཅག་ང་དོགས་པ་འདུག་ཧ་ཧ་ཧ་ཟེར། ཁྱེད་རང་གི་དྲ་རྒྱའི་ཁ་ལ་དེ་འདྲ་ཁྱེད་རང་བཤད་ནུས་པ་དེ་ཧ་ལས་པ་རེད། མི་ཉན་མཁན་གད་མོ་ཤོར་གོ་རེད། མང་པོ་ཅིག་གིས་ཉན་ནས། དངོས་གནས་དྲང་གནས་རེད་ད། ཧང་སང་གོ་རེད། ཁྱེད་རང་སྐད་ཆ་དེ་འདྲ་བཤད་ཡས་ལ་དངོས་གནས་དྲང་གནས་ཀྱི་ཧང་སང་གོ། ང་ཚོ་བོད་པའི་གི་རྒྱལ་པོའི་གི་གདུང་རྒྱུད་དེ་ཁྱེད་རང་དེ་ལས་ལྷག་ག་ཁྱེད་རང་འབྲུག་ནང་ལས་རྒྱལ་པོ་གཉའ་ཁྲི་བཙན་པོ་དེ་ཚོར་ངོས་འཛིན་བྱེད་ཀྱི་ཡོད་རེད་ད་དུང་། ང་རང་ཚོ་བོད་པའི་ངོས་འཛིན་ཡིན་ད་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་གི་ངོས་འཛིན་ཡིན་ད་ཡིན། རྒྱ་ནག་གི་གཞུང་དེབ་མང་པོའི་ནང་ལ་འཁོད་བསྡད་ཡོད་རེད་དེ་ཚོ། ལོ་རྒྱུས་འཁོད་བསྡད་ཡོད་རེད། བྱས་ཙང་མི་ལ་ཁྱིམ་རྒྱུད་བཤད་ཡས་མེད་ན་ནགས་ཚལ་གྱི་སྤྲེའུ་དང་གཅིག་མཚུངས་རེད་ཟེར་ཏེ་ད་ཁྱེད་རང་ཆགས་བསྡད་ཡོད་རེད། ད་ལྟ་ཆ་ཚང་བཤད་ཡོད་ད། ཐུ་མི་གི་མི་རྒྱུད་ཡོད་རེད། ད་ཐུ་མི་སམ་བྷོ་ཊ་ཟེར་ན་ཚོ་ཁ་སྲོང་བཙན་སྒམ་པོའི་སྐབས་ཀྱི་རེད་ད། ད་ལྟ་མི་རྒྱུད་ཡོད་རེད། བསྡད་ཡོད་རེད། ཚང་མ་བསྡད་ཡོད་རེད་ད་ལྟ། ད་ཁྱེད་རང་ལ་དཀའ་ངལ་འཕྲད་པ་རེད་ད་དེ། རྒྱ་མི་གཅིག་བྱས་ཁྱེད་རང་གཅིག་བྱས་དཀའ་ངལ་འཕྲད་མཁན་མི་རྒྱ་ནག་དང་གཅིག་གཉིས་འདུག་ག་ད་གཅིག་བྱས་ན། འདི་ཚོ་ཁྱེད་རང་ལ་གཅིག་བྱས་ན་ཁྱེད་རང་ལ་དཀའ་ངལ་ཡིན་མི་སྲིད་པ་དེ་འདྲ་རེད། ག་རེ་ཟེར་ན་དཀའ་ངལ་ཆེ་ཤོས་དེ་བཙན་བྱོལ་བོད་མིའི་གི་སྤྱི་ཚོགས་སྒང་ལོགས་ལ་འཕྲད་ཡས་ཀྱི་དཀའ་ངལ་མང་ཤོས་དེ་སྐུ་ངོ་ཟླ་བ་ཚེ་རིང་འཕྲད་ཡོད་རེད། དེའི་རྐྱེན་པས་ཨ་ནི་ཁྱེད་རང་ཚོ་ཕར་ཚུར་ཁ་མཐུན་བྱས་བྱས་ནས་ཁྱེད་རང་གི་སྨྱོ་ཆོག་པ་ཚོ་འགྲོ་ཅིག་བཤད་བྱས་ནས་སྤྱི་ཚོགས་ལ། གནས་ཚུལ་ཁ་ལོ་བསྒྱུར་ཡས་དང་དེ་འདྲ་ཡིན་ན་ཧ་མ་གོ་དེ། ཡིན་ནས་མི་མང་ད་ལྟ་རིག་པ་དྭངས་གསལ་ངོས་ནས་ཚང་མ་ལ་ལྟ་གི་ཡོད་རེད་ལ། མི་མང་ཚང་མ་རིག་པ་དྭངས་གསལ་རེད་ད། མི་ལ་རང་བཙན་ཁྱེད་རང་གིས་དེ་མི་མང་ལྐུགས་པ་རེད་བསམ། ཁྱེད་རང་གང་བྱུང་མང་བྱུང་བཤད་ནས་ཁུངས་ཅིག་འཁྱེར་གི་རེད་ལ་ཅིག་ལྟ་གི་རེད་མ་བསམ་མ་གཏོགས། དངོས་གནས་དྲང་གནས་ཀྱི་མི་མང་གིས་མཁྱེན་གྱི་ཡོད་རེད་ལ། ཚང་མ་ཁུངས་ལྡན་རེད། ཡིག་ཆ་ཁུངས་ལྡན་ཡོད་རེད། དེའི་རྐྱེན་པས། ཨོ་ཨེ་འདྲ་འགྲོ་ཅིག་དེ་རེད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གིས་ད་ད་ལྟ་གཞོན་སྐྱེས་ཀྱི་ཚོགས་འདུ་འདུག་ཟེར་ནས་ཚོགས་ཀྱི་ཡོད་རེད། འདི་ཚོ་དངོས་གནས་དྲང་གནས་ཀྱི་ད་ད་ལྟ་གཞོན་སྐྱེས་ཚོགས་འདུ་ལ་ཕེབས་མཁན་འདི་ཚོས་རིག་པ་དྭངས་གསལ་གྱི་བློ་རྣལ་དུ་ཕབ་པའི་གི་ངང་ནས། ང་ཚོའི་གི་མི་རིགས་ལ་དགོངས་པ་ཅིག་བཞེས་ཐུབ་ན་ཧ་ལས་པ་ཡག་པོ་ཡོད་རེད། གཞོན་སྐྱེས་རྣམ་པས། ད་གཞོན་སྐྱེས་རྣམ་པས་སྡོམ་ཚིག་དེ་འདྲས་རྒྱག་ཡ་ཡོད་རེད། ལྟ་སྟངས་གཅིག་ཡོད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་ཁྱེད་རང་ཚོ་ཐག་རིང་པོ་མི་བྱེད་བྱས་ད་ལྟ་ཡོད་པའི་གི་དབུས་གཙང་གི་རྒྱུན་ལས་དེ་གས་ག་འདྲས་རྐྱང་རྐྱང་སླེབས་འདུག་ད། དེ་ཚོ་ག་འདྲས་བྱས་ཡོང་པ་རེད། ཨ་ནི་ཁྱེད་རང་ཚོ་རྡ་རམ་ས་ལ་སླེབས་པའི་གི་ཞོར་ལ་མདོ་སྟོད་ཆུ་བཞི་སྒང་དྲུག་དེ་ཚོའི་གི་རྒྱུན་ལས་འདེམས་སྟངས་ག་འདྲས་བདམས་གི་འདུག་ ཆུ་བཞི་སྒང་དྲུག་ཁྱབ་ཁོངས་ཀྱི་ཁོ་རང་ཚོ་གི་རྒྱུན་ལས་ཚང་མ་ཤེས་ཀྱི་འདུག་མི་འདུག་དབུས་གཙང་ཁྱབ་ཁོངས་ཀྱི་དབུས་གཙང་གི་རྒྱུན་ལས་དེ་གའི་དབུས་རྒྱུན་ལས་སུ་སུ་སུ་ཡིན་མིན་ཤེས་ཀྱི་འདུག་གས་ལྟ་དང་། འདི་རྒྱུ་མཚན་ག་རེ་བྱས་ན་ཟེར་ན་ལྐོག་ལྐོག་སུད་སུད་རྐྱང་རྐྱང་བྱས་ན་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ལྷུ་བཞི་འགྲོ་ཡ་གཙོ་བོ་གཅིག་དེ་དབུས་གཙང་དེ་ཚགས་ཚུད་པོ་ཡོད་མ་རེད། དབུས་གཙང་ཚགས་ཚུད་པོ་ཡོང་བཅུག་གི་ཡོད་མ་རེད། རྒན་པ་དེ་གའི་ཆབ་སྲིད་འཁྲབ་བྱས། རྒན་པ་དེ་གས་རང་གི་རྐུབ་བཀྱག་སྲུང་སྐྱོབ་བྱས་མ་གཏོགས་གཞོན་སྐྱེས་ནང་ནས་ཅིག་སྐད་ཆ་བཤད་ཐུབ་མཁན། སྤོབས་པ་དང་ལྡན་པའི་ཐོག་ནས་ལས་ཀ་ལ་འགན་འཁྱེར་མཁན་ཅིག་སླེབས་སོང་ན་དེ་རྦད་དེ་བརྡབ་གི་རེད། དེ་ནག་རྐྱང་བཟོས་བྱས། ཡང་མེད་ན་ཁོ་ཁམས་པའི་རྐུབ་འགྲོ་གི་འདུག་ཟེར་འགྲོ། ཡང་མེད་ན་དེ་ཅིག་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་མཁན་མཉམ་དུ་འགྲོ་གི་འདུག་ཟེར་འགྲོ། ད་མི་དེ་ལ་སྐྱོན་མེད་ནས་སྐྱོན་ག་ས་ག་ལ་བཟོས་བྱས་ད་དེ་ད་དངོས་གནས་ཡོད་རེད། ཆབ་སྲིད་མཁས་པ་དེ་ཚོ་སྔོན་མ་རྒྱ་ནག་ལ་ཆིང་རྒྱལ་རབས་འཐོར་འགྲོ་བའི་སྐབས་ལ་ཡུམ་ཆེན་ཚའེ་ཅི་གིས་ལོ་40་ཡོལ་བའི་རྒྱབ་ནས་སྲིད་བཟུང་བ་རེད། དེའི་སྐབས་དེ་ལ་ཡུམ་ཆེན་ཚའེ་ཅི་གིས་སྐད་ཆ་དེ་ག་རང་བཤད་པ་རེད། མི་ལ་སྐྱོན་བཏགས་ན་ལས་སླ་ཤོས་ཅིག་རེད། མི་གཅིག་ཡ་རབས་ཚུལ་ལྡན་གྱི་མི་གཅིག་རྩ་མེད་མི་བཟོས་ན་ཉེན་ཁ་དེ་ཡུམ་ཆེན་ཚའེ་ཅི་ཁྱེད་རང་ཡོང་གི་ཡོད་རེད་ཟེར་ཡུམ་ཆེན་ཚའེ་ཅི་གི་སློབ་སྟོན་པ་དེ་ཚོས་བཤད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོའི་གི་དབུས་གཙང་གི་གཞོན་སྐྱེས་ཤེས་ཡོན་ཅན་དྲང་བདེན་ལྷག་བསམ་ཅན་གྱི་མི་སྣ་གཅིག་སླེབས་པ་ཡིན་ན་དཀའ་ངལ་འདི་སྐུ་ངོ་ཟླ་བ་ཚེ་རིང་ལ་འཕྲད་ཡོང་གི་རེད། སྐུ་ངོ་ཟླ་བ་ཚེ་རིང་གིས་ད་ལྟའི་བར་དུ་ལྐོག་ཟ་རུལ་སུངས་བྱས་བཞག་པ་ཞིག་དང་མི་མང་མགོ་སྐོར་གཡོག་བཞག་པ་ཅིག་དབུས་གཙང་གི་ད་ལྟ་བར་དུ་བོད་སྤྱི་པའི་རྩ་དོན་ལ་ཞབས་ཕྱི་སྒྲུབ་ཐུབ་མཁན་གྱི་མི་སྣ། ཤེས་འཇོན་གཉིས་ལྡན་གྱི་མི་སྣ་ད་ལྟ་བར་དུ་ཅི་ཡང་མི་སླེབས་པ་གི་ལམ་ཁ་བཟོས་བཞག་ཡ་དེ་ལ་ཅིག་སྤྱི་ཚོགས་སྒང་ལ་ཁྱབ་འགྲོ་གི་རེད་བསམ་བྱས་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལ་རྒན་འཁོགས་རྐྱང་རྐྱང་ད་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཅིག་སླེབས་པ་རེད་དེ་གཞོན་སྐྱེས་དེ་ཚོ་ཁ་གྲག་མི་འདུག་སླེབས་ནས། སྐུ་ངོ་ཁོ་ཚོས་ག་རེ་ལབ་འདུག་ག་རེ་བྱས་བཤད་འགྲོ་བྱེད་འདུག་ལག་པ་ག་པར་བཏང་འདུག་སྐུ་ངོ་ཁོ་ཚོ་བཀྱག་ནས་འདི་བྱས་འདུག་ག་ཁོ་རང་ཚོ་གི་འགན་འཁྲི་རྦད་དེ་བྱས་ནས། རྒན་པ་དེ་གས་ག་རེ་བྱེད་འདུག་བལྟས་ནས་འགྲོ་དགོས་དེ་ནས། དེ་འདྲའི་གི་གནས་སྟངས་སྐྱོ་པོ་ཅིག་ང་ཚོ་དབུས་གཙང་གི་སྤྱི་འཐུས། ང་ཚོ་དབུས་གཙང་གི་སྤྱི་འཐུས་དེ་ཚོ་ཤེས་ཡོན་ཡོད་པ་དང་གཅིག་ལས་མི་མང་གི་གདམ་ཞིག་ཡོད་རེད། སོ་སོ་སྤོབས་པ་ལྡན་པའི་ཐོག་ནས་གཞུང་གི་སོ་སོས་མནའ་སྐྱེལ་དམ་བཅའ་བྱས་པ་ནང་བཞིན་གྱི་ལས་ཀ་དེ་འགན་འཁྱེར་བཞག་ན་འགྲིག་གི་ཡོད་རེད། རྒན་པ་དེ་གས་ལག་པ་ག་པར་བརྐྱངས་འདུག་རྒན་པ་དེ་གས་ག་རེ་བཤད་ཕྱོགས་ག་རེ་བྱེད་འདུག་རྒན་པ་དེ་གས་ལྷག་པ་ག་རེ་བརྐྱངས་འདུག་དེའི་སྐོར་ལ་རྒྱུག་དགོས་ཆགས་འདུག་དེ་ཁ་ཁ་མི་འདུག་དེ་མ་བྱས་ན་དབུས་གཙང་གི་ཚོགས་པའི་གི་ཞལ་ལག་དེ་རག་མི་འདུག་ཨབ་ཕྲུག་ཅིག་མ་བྱས་པ་ཡིན་ན། འདི་བྱས་ཚར་བའི་རྗེས་ལ་དེ་ནི་དེ་བྱས་ད་དབུས་གཙང་གི་གཞོན་སྐྱེས་ནང་ལོགས་ལ་མ་འོངས་པ་ལ་གཞོན་སྐྱེས་གསར་པ་དེ་ཚོ་རིག་པ་དྭངས་གསལ་ད་རིམ་པས་རིམ་པས་ཐོན་ཡོང་བ་ཡིན་ན་བསམ་ཞེད་སྣང་གིས་ད་རྦད་དེ་གཞོན་སྐྱེས་ཀྱི་ཚོགས་འདུ་ཡིན་ཟེར་སྐོང་ཨ་ནི་དེའི་ནང་ལོགས་ལ་རྦད་དེ་ཀླད་པ་ལྗང་ཁུ་དེ་བླུག་ཡས་ཀྱི་རྦད་དེ་ཐབས་ཤེས་བརྒྱ་ཆ་100་ནས་100་བཏང་གི་འདུག་ག་འགྲོ་སོང་བཏང་འདྲ་མི་འདྲ་བྱས་ད་འགྲིག་ཡོད་རེད། འགྲོ་སོང་བཏང་ཚོགས་དང་འགྲིག་བསྡད་ཡོད་རེད། ཡིན་ནའི་ཚོགས་ཡས་ལ་ཞེད་སྣང་དེ་འདྲ་ག་རེ་བྱས་བྱེད་དགོས་རེད། ཁྱེད་རང་གི་སྐུ་ངོ་ཟླ་བ་ཚེ་རིང་བཙུགས་པའི་གི་ཚོགས་པ་བེད་སྤྱོད་བཏང་སོང་ང་། དང་བླངས་མི་མང་ཚོགས་པ་ཟེར་ཅིག་བེད་སྤྱོད་བཏང་བྱས། རང་བཙན་ཚོགས་འདུ་འགྲོ་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་ཁྲིམས་ལ་བཅར་གྱི་ཡིན་ཟེར་འགྲོ་འདྲ་མི་འདྲ་རྣ་བ་མི་མང་གི་རྣ་བ་བི་མ་འགྲོ་བཅུག་བྱས། ཡ་འཇམ་ཐིང་ཐིང་བས་ཚོགས་ཡས་ཀྱི་བསམ་བཏང་གི་འདུག་འཇམ་ཐིང་ཐིང་ཚོགས་མ་རེད། སོ་སོ་ལ་དྲང་བདེན་ཡོད་ན་སྤོབས་པ་དང་གཟི་བརྗིད་ལྡན་པའི་ངང་ནས་ཚོགས་དང་། དབུས་གཙང་མི་མང་རྒྱ་ཆེ་ཤོས་རེད། དངོས་གནས་དྲང་གནས་དབུས་གཙང་མདོར་བསྡུས་བཤད་ན་ནུས་པ་ཆེ་ཤོས་ཡོད། ཡིན་ནའི་དབུས་གཙང་ནང་ལོགས་ལ་ད་ག་རེ་གི་ཐོག་པ་ཡིན་ནའི། ད་ཅིག་གི་དགོན་པ་སྤོས་མི་ཐུབ་ཆགས་ཡས་དེ་གཙོ་བོ་དེ་ཁྱེད་རང་ཚོ་རྒན་པ་དེ་གི་རྐུབ་བཀྱག་བློས་བཏང་དགོས་རེད། རྒན་པ་དེ་གི་གཅིག་པུ་གི་ཁེ་ཕན་ལ་བསམ་བཏང་གི་ཡོད་མ་རེད། རྒྱ་ཆེའི་མི་མང་བོད་མི་མང་གི་མ་འོངས་པའི་གི་མདུན་ལམ་ལ་བསམ་བློ་ཅིག་བཏང་ནས། སྲིད་ཇུས་ཅིག་བཏིང་དང་། དངོས་གནས་དྲང་གནས་ཀྱི་ལམ་ལུགས་ཡོང་དགོས་པ་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་དེ་ཚགས་ཚུད་པོ་ཆགས་ཀྱི་རེད། བཙན་བྱོལ་སྤྱི་ཚོགས་དེ་ཚགས་ཚུད་པོ་ཆགས་སོང་ན་ང་ཚོ་ཚང་མའི་གི་ཁེ་ཕན་དང་ང་ཚོ་ཚང་མའི་གི་ཕུགས་བསམ་རེད་བ། ཚང་མས་ཁ་གཅིག་གྲགས་ཀྱིས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་དེ་ལ་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་རོགས་བྱེད་མ་རེད། ཁ་ནས་རྦད་དེ་ཡག་ཐག་ཆོད་རྒྱུགས་བཞག་པ་ནང་བཞིན་བྱས་ཕར་ཕྱོགས་དེ་ལ་ལས་ཀ་གཞན་པ་ཅིག་བྱས་ཤོག་འདུག་ཨོ་དེ་འདྲའི་འགྲོ་ཅིག་ཞག་རེད་ཀྱི། སྤྱིར་བཏང་གི་ས་ག་ཟླ་བའི་དུས་ཚོད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་དེ་འདྲའི་མ་ཡོང་རང་ཡོང་ཆགས་ཀྱི་ཡོད་རེད། གནས་སྟངས་དེ་འདྲའི་ཅིག་ཆགས་འགྲོ་དུས་ལ་བོད་པའི་གི་རྩ་དོན་དེ་གལ་ཆེན་པོ་ཞེ་པོ་ཅིག་སོང་ཙང་ང་ཚོས་རྩ་དོན་གཞི་ལ་བཞག་པའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཁ་ཤས་མི་མང་ནང་ལོགས་གསལ་སྟོན་བྱེད་ཀྱི་ཡོད་རེད། འདི་ཡིན་དུས་ང་ལྷོ་ཁ་བསོད་རྡོར་གྱི་ལྷོ་ཁ་བསོད་རྡོར་ག་རེ་ཡིན་ལ་མ་ལྟོས་པ་ལ་ལྷོ་ཁ་བསོད་རྡོར་གྱིས་བཤད་བཞག་པའི་སྐད་ཆ་དེ་ཚོ་ལ་ཨ་ནི་དོ་སྣང་སྤྲད་ནས་དངོས་ཡོད་རེད་འདུག་མི་འདུག་གི་མི་མང་ཚང་མས་ཞིབ་འཇུག་གནང་རོགས་གྱིས། ང་གིས་ང་ལ་ཁེ་ཕན་གང་ཡང་མེད། ཁེ་ཕན་གང་ཡང་བསམ་བློ་ཡང་བཏང་གི་མེད་ལ། ང་རང་ཚོ་མ་འོངས་པ་ལ་ཕུགས་བསམ་ཅིག་གི་ཐོག་ལ་མངོན་འགྱུར་ཡོང་ཡས་ལ་གོམ་པ་སྤོས་ཐུབ་ན་བསམ་པའི་གི་བསམ་བློའི་གི་གཞི་རྩ་དེ་འདྲ་ཅིག་འཁྱེར་ནས་བཤད་ཀྱི་ཡོད། ཀུན་སློང་གཙང་མ་གཙང་རྐྱང་ཡིན། ད་བཤད་སྟངས་དང་ཅིག་གི་ཐོག་ནས་མ་འདང་ཚིག་གི་ཐོག་ནས་མ་འདང་དེ་འདྲ་ཡོད་ན་དགོངས་སེལ་ཞུ་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།